འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གིས་གསུངས་དོན་བྱས་ན། ཕྱི་ཟླ་2པའི་ནང་ལ་ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དེ་མ་བྱས་པའི་སྔོན་དུ། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བཙན་དབང་གིས་རང་ཡུལ་ཁ་བྲལ་བའི་མི་གྲངས་ས་ཡ་89ཡོད་པ་དང་། འོན་ཀྱང་ར་ཤི་ཡ་ཡིས་ཡུཀ་རེན་ནང་ལ་བཙན་འཛུལ་དེ་བྱས་པའི་རྗེས་སུ་སྐྱབས་བཅོལ་བའི་གྲངས་འབོར་དེ་དུང་ཕྱུར་1ལྷག་ཟིན་ཡོད་པ་རེད། དེང་སྐབས་ང་ཚོས་ཡུཀ་རེན་གྱི་ཐོག་ལ་དོ་སྣང་གཙོ་བོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཡུཀ་རེན་གྱི་སྔོན་དུ་ཛ་དྲག་གི་གནས་ཚུལ་རིམ་པ་ཞིག་བྱུང་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་འགྱུར་འགྲོས་ཀྱི་ལས་དོན་སྙན་ཐོ་གསར་པ་འདིའི་ནང་ལ་འཁོད་དོན་བྱས་ན། སྔ་ལོ་མི་མང་ཡུལ་གྱར་བའི་ཁྱོན་བསྡོམས་གྲངས་འབོར་གྱི་བརྒྱ་ཆ་70ཙམ་ཞིག་ནི་སི་རི་ཡ་དང་ཝེ་ནེ་ཛུ་ལ། ཨབ་གྷ་ནི་སི་ཐན། མེན་མར་དང་ལྷོ་སུ་དཱན་བཅས་རྒྱལ་ཁབ་ལྔའི་ནང་ལ་ཛ་དྲག་དུས་ཟིང་ལ་བརྟེན་ནས་བྱུང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་ཏཱ་ལི་བན་གྱིས་བུད་མེད་དང་བུ་མོ་ལོ་ཆུང་གི་ཐོག་ལ་དམ་དྲག་བཀོད་འདོམས་བྱས་པ་དང་། རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་སོགས་ལ་བརྟེན་ནས་ཡུལ་མི་ས་ཡ་24ལྷག་ཙམ་ཞིག་ལ་ཛ་དྲག་སྐྱོབ་གསོའི་རོགས་རམ་གྱི་དགོས་མཁོ་ཆེན་པོ་ཡོད་པ་དང་། དཀའ་ངལ་འདི་དག་ལ་བརྟེན་ནས་མི་མང་ས་ཡ་2དང་གྲངས་ཆུང་7ལྷག་ཙམ་ཞིག་ཡུལ་གྱར་སྐྱབས་བཅོལ་དུ་འགྲོ་དགོས་བྱུང་ཡོད་པ་རེད། རྒྱལ་ཚོགས་ཀྱི་མགྲིན་ཚབ་པ་ཕི་ཊར་ཁེ་སི་ལར་གྱིས་གསུངས་དོན། So people are crossing the borders. དེ་འདྲ་ཡིན་ཙང་སྐབས་རེ་ཉི་མ་རེ་རེ་ལ་མི་གྲངས་ཁྲི་2ལྷག་ཙམ་ཞིག་འགྲུལ་བཞུད་ལག་འཁྱེར་དང་ཡིག་ཆ་མེད་པ་ལ་ས་མཚམས་ཀྱི་ཕ་རོལ་ཏུ་སྐྱབས་བཅོལ་འགྲོ་གི་ཡོད་རེད། 20,000 people a day. སྐྱབས་བཅོལ་བ་མང་པོ་ཞིག་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་ལ་འགྲོ་གི་ཡོད་པ་དང་། འདི་ལོ་ཡུཀ་རེན་གྱི་མི་མང་ས་ཡ་1ལྷག་ཙམ་ཞིག་ཁྱིམ་མཚེས་རྒྱལ་ཁབ་ཕོ་ལན་གྱི་ནང་ལ་བཙན་བྱོལ་དུ་ཕྱིན་ཡོད་པ་རེད། People, refugees. མི་མང་སྐྱབས་བཅོལ་བ་འདི་ཚོ་འཐབ་འཁྲུག་བྱུང་ས་ནས་ཐག་རིང་པོ་མ་ཡིན་པར་ཉེ་བའི་ས་གནས་ནང་ལ་བྲོས་བྱོལ་དུ་འགྲོ་གི་ཡོད་རེད། ད་ག་ནང་བཞིན་རང་ཡུལ་དུ་གང་མགྱོགས་ཕྱིར་ལོག་བྱེད་ཀྱི་ཡོད་རེད། Early as possible. ཕྱི་ལོ་2021གི་ནང་ལ་རང་ཡུལ་དུ་སྡོད་གནས་ཁ་བྲལ་བ་དང་སྐྱབས་བཅོལ་བ་མི་གྲངས་ས་ཡ་5དང་གྲངས་ཆུང་7ལྷག་ཙམ་ཞིག་མ་གཏོགས་སོ་སོའི་འབྱུང་ཁུངས་རྒྱལ་ཁབ་ཁག་གི་ནང་ལ་ཕྱིར་ལོག་བྱས་མེད་པ་རེད། འདི་ལོ་ཕྱི་ཟླ་6པའི་ཚེས་20འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་འདི་ལ་གླེང་གཞིའི་གནད་དོན་གཙོ་བོ་དེ་ནི་བདེ་འཇགས་ཀྱི་ཆེད་དུ་སྐྱབས་བཅོལ་ཞུ་རྒྱུའི་ཐོབ་ཐང་དེ་ཡིན་པ་དང་། འབྱོར་ལྡན་རྒྱལ་ཁབ་ཁག་གིས་སྐྱབས་བཅོལ་བ་རྣམས་ལ་སྣེ་ལེན་བྱེད་ཕྱོགས་ཀྱི་ཐད་ལ་གནས་ཚུལ་འདྲ་མཚུངས་ཤིག་མེད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་འགན་འཛིན་པས་འབྱོར་ལྡན་རྒྱལ་ཁབ་དེ་དག་གིས་འབར་མདེལ་གྱི་ཉེན་ཁ་དང་བྲོས་བྱོལ་དུ་འགྲོ་རྐྱེན་གྱི་གོ་དོན་དེ་དག་ཤེས་རྟོགས་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། People flee because they are afraid. It's not མི་མང་རྣམས་འཇིགས་སྣང་གི་རྐྱེན་གྱིས་བྲོས་བྱོལ་དུ་འགྲོ་གི་ཡོད་རེད། འདི་ནི་ཡུཀ་རེན་གཅིག་པུ་མ་རེད། སི་རི་ཡ་དང་ཊི་གྷི་རེ། ད་ག་ནང་བཞིན་ས་ཧེལ་སོགས་ཡུལ་ཁག་ནས་མི་མང་རྣམས་འབར་རྫས་ཀྱི་གནོད་འཚེ་དང་གཏོར་རྒོལ་གྱི་ཉེན་ཁ་ནས་བྲོས་བྱོལ་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཡུཀ་རེན་ཡིན་རུང་ས་གནས་གང་དུ་ཡིན་ཀྱང་བདེ་འཇགས་མེད་པའི་ཉེན་ཁ་གཅིག་མཚུངས་ཡོད་རེད། Or in Nicaragua. ཨེར་ན་མོ་རི་ཁཱས་ཀྱིས་ར་ཤི་ཡ་ཡིས་ཡུཀ་རེན་གྱི་ནང་ལ་བཙན་འཛུལ་དེ་བྱས་མ་ཐག་ཁོང་རང་འཇིགས་སྣང་དང་གནས་སྟངས་ངེས་གཏན་མེད་པ་ལ་བརྟེན་ནས་རང་གི་བཟའ་ཟླ་བཞག་ནས་བུ་དང་མཉམ་དུ་བྲོས་བྱོལ་དུ་ཕྱིན་ཡོད་པ་རེད། We took just the most important thing. ང་ཚོས་ཤིན་ཏུ་གལ་ཆེ་བའི་ཅ་དངོས་དེ་དག་འཁྱེར་ནས་ས་མཚམས་བརྒལ་ནས་བྲོས་བྱོལ་དུ་ཡོང་བ་ཡིན། མོ་རི་ཁི་ཝཱས་ནི་སྒྱུ་རྩལ་བ་ཞིག་ཡིན་པ་དང་། ད་ལྟ་ཁོང་ནེ་ཐར་ལན་སི་ཡུལ་གྱི་ནང་ལ་སྐྱབས་བཅོལ་དུ་གནས་ཡོད་པ་དང་། ཁོང་གིས་རྒྱལ་ཚོགས་དང་མཉམ་དུ་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་འདི་ལ་དྲ་ལམ་གྱི་ཐོག་ལ་ལས་འགུལ་ཞིག་སྤེལ་གྱི་ཡོད་པ་རེད། When we open, ང་ཚོས་དཔེར་ན་སྐྱབས་བཅོལ་བ་ལྟ་བུ་རོགས་རམ་དགོས་མཁོ་ཡོད་མཁན་ཚོ་ལ་རང་གི་ཁང་པའི་སྒོ་ཕྱེ་བ་ཡིན་ན། དེ་ནི་ང་ཚོས་སེམས་ཀྱི་སྒོ་ཕྱེ་བ་ནང་བཞིན་རེད། དེར་བརྟེན་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་སྐྱབས་བཅོལ་བ་དང་སྡོད་གནས་ཁ་བྲལ་བའི་མི་མང་ས་ཡ་མང་པོས་ཁོང་ཚོས་མི་རྣམས་ཀྱིས་བདེ་འཇགས་ཀྱི་རོགས་རམ་དང་སེམས་བཟང་གི་དགའ་བསུ་ཞུ་བའི་རེ་འདུན་ཞུ་གི་ཡོད་པ་རེད།